ལོ་གསར་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལོ་གསར་པའི་ནང་བདེ་ཐང་ཡོད་པ། བདེ་སྐྱིད་ཡོད་པ། དཔལ་འབྱོར་ཡོད་པ། ཡོང་འབབ་ཡོད་པ། འཆམ་མཐུན་ཡོད་པ། སྦྲུལ་གྱི་ལོ་ལ་ཚང་མ་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལྷན་རྒྱས་ཚོ། རྒན་རྡོ་གྲགས་ལགས་ནས་སྨོན་ཚིག་ཡག་པོ་ཕུལ་གནང་སོང་ངས། ཐུགས་རྗེ་གནང་། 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 ད་བྱས་ན་ང་ཚོས་ཁྱེད་རང་ལ་ལོ་གསར་པའི་ནང་ཚང་མ་མེད་པ་ཤོག་ཟེར་སྨོན་ཚིག་ཕུལ་གྱི་ཡིན་ད། མེད་པ་ཤོག་ཟེར་ག་རེ་ཟེར་གི་རེད་ཡ། ཁྱེད་རང་ལོ་གསར་པའི་ནང་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ལས་ལ་བར་ཆད་མེད་པ། དངུལ་ཁང་ལ་བུ་ལོན་མེད་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་སྨོན་ཚིག་ཡག་པོ་ཞེ་པོ་ཕུལ་གནང་སོང་ཨ། འོ་བྱས་པས་རྒན་ལགས། ལོ། དེ་བཞིན་རྒན་ལགས་ཁྱེད་རང་གིས་ཕུལ་གནང་པའི་སྨོན་ཚིག་འདི་ཚོ་སེམས་གཏིང་ནས་རེད་པས། ཡིན་དགོས་བྱུང་། སེམས་གཏིང་གི་ག་པར་འཚོལ་གི་རེད། མཁལ་མའི་སྦུག་ཁོ་ར་ནས་ཕུལ་བཞག་ཡོད་ད། ལགས་ལགས། ད་བྱས་ན་ཁྱེད་རང་གིས་ང་སྨོན་ཚིག་ཞིག་གནང་དང་། ཁྱེད་རང་ལ་ལ། ཨོ། ལགས་སེ་ལགས་སེ། ད་ལོ་གསར་པའི་ནང་སོས་ཐོག་ལ་ཁྱེད་རང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་མཛད་འཕྲིན་ཡར་འཕེལ་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་འདུན་ཞུ་རྒྱུ་དང་བྱ་གཞག་ཁག་ཡག་ཐོག་ཡག་བརྩེགས་ཡོང་བ་ཤོག་ང་ལས་ཡག་ག་མ་ཡོང་བ་ཤོག་ཡོང་གི་མ་རེད། ཨོ་ཙི། སྨོན་ཚིག་དྲང་པོ་དྲང་བཞག་རུ་ཕུལ་གནང་སོང་ཨ། འོ་ཙི། མི་ཟེར་མཁན་དེ་ཁ་ཁོག་མཐུན་པ་དང་ཁ་ཞེ་གཉིས་མེད་དགོས་རེད་པ་ཡ། རེད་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 རེད། ད་བྱས་ན། ཨ་ནི་རྒན་ལགས་ང་གཉིས་ད་ལོ་མང་གི་འགྲོགས་རོགས་ཤིག་རེད་པ། ཨོ་རེད་རེད་རེད། ཨ་ནི་དུས་རྒྱུན་ངས་རྒན་ལགས་ཁྱེད་རང་ལ་དད་གུས་ཞེ་དྲག་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། བྱས་ཙང་ཁྱེད་རང་གིས་ང་གཉིས་ཀྱི་འབྲེལ་བ་དེ་ཡ་གདེང་འཇོག་ཞིག་གནང་དང་། ང་གཉིས་འབྲེལ་བ་ལ། ཨོ། ལགས་སེ་ལགས་སེ། ད་ང་གཉིས་འབྲེལ་བ་ལ་ཆ་བཞག་སོང་ན་སྡིངས་ཆའི་སྟེང་གི་འཁྲབ་རོགས་ཡག་ཤོས་དང་འཚོ་བའི་ནང་གི་གྲོགས་པོ་ཡག་ཤོས་ཤིག་རེད། ངས་ནམ་རྒྱུན་ཁྱེད་རང་ལ་བརྩི་བཀུར་ཞེ་དྲག་ཞུ་གི་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷག་པར་དུ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཁྱེད་རང་གི་བྱ་གཞག་ཁག་ལ་ང་ལས་ལྷག་པའི་གྲུབ་འབྲས་ཐོབ་དུས་ང་རང་སེམས་གཏིང་ནས་ཁོང་ཁྲོ་བར་ཟ་གི་ད། ཁྱེད་རང་ལ་ང་ལས་ཡག་གི་གྲུབ་འབྲས་ཐོབ་དགོས་པའི་རྒྱུ་མཚན་ག་རེ། ནམ་རྒྱུན་ཁྱེད་རང་ང་ལས་ཡག་ག་ཡོང་འགྲོ་བྱེད་དུས་ཙམ་པ་ངས་ལམ་སེང་མར་འཐེན་རྩིས་བྱེད་ཀྱི་ཡོད། འོ་དེ། ཁྱེད་ཚ་ཏག་ཏག་དེ་མ་སོང་སུ་ཏོ་ལ། ངས་སྐད་ཆ་ཁྱེད་ཚ་དེ་བཤད་མ་སོང་ཨེ། ཨོ་གེ་གེ་སོང་མ་སོང་གེ་གེ་སོང་མ་སོང་། ཏག་ཏག་ལྷན་རྒྱས་ཚོ། ཅ་ལག་འདི་ཉེ་ཆར་གསར་དུ་ཐོན་པའི་ཐོན་རྫས་ཤིག་རེད། འདིའི་ནང་ལོགས་ནས་སྐད་ཆ་བཤད་པ་ཡིན་ན་སྐད་ཆ་དྲང་པོ་དྲང་བཞག་ཞིག་རེད། ཡིན་ནའི་ལས་བཤད་མཁན་དེ་ཧ་གོ་གི་མ་རེད། བྱས་ཙང་ངས་ཅ་ལག་འདི་བེད་སྤྱོད་བྱས་བྱས་རྒན་ལགས་ཁོ་རང་གིས་ནམ་རྒྱུན་ཞལ་ནས་གསུངས་པ་དང་ཐུགས་ལ་དགོངས་པ་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ཅིག་བལྟ་དགོས་བསམ་བྱུང་། རྒན་རྡོ་གྲགས་ལགས། ཨ་ལོ་ལོ་ལོ། ཁྱེད་རང་ལ་ཡང་བཅར་འདྲི་ཞུས་འགྲིག་གི་རེད་པས། བཅར་འདྲི་ལ། ཨོ་ལེ། འགྲིག་ད་འགྲིག་འགྲིག་ད་འགྲིག་འགྲིག་ད་འགྲིག། ད་ཡིན་ནའི་ལས་ཁྱེད་རང་གིས་བཀའ་མོལ་དྲང་པོ་དྲང་བཞག་གསུངས་གནང་དགོས་རེད་ད། ཡིན་དགོས་བྱུང་། ང་ནི་ནམ་རྒྱུན་ཡང་བཅར་འདྲི་ཞུ་དུས་ཙམ་པ་སྐྱག་རྫུན་བཤད་མཁན་མི་དེ་ཚོ་དགའ་པོ་ཁྱོན་ནས་མེད་ཡ། ལགས་སོ་ལགས་སོ། ད་བྱས་ན་ཡག་པོ་ཞེ་པོ་བྱུང་། ཨ་ལ། ང་གཉིས་བཅར་འདྲི་འགོ་བཙུགས། ཨོ་ཡིན་ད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 ་ལ། རྒན་རྡོ་གྲགས་ལགས། ལོ་ལོ། ད་ཁྱེད་རང་གི་སྒྱུ་རྩལ་གྱི་བྱ་གཞག་འདིའི་ཐོག་ལ་ཡང་ད་གྲུབ་འབྲས་དེ་འདྲས་ཅིག་ཐོབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ཨ་ལེ་ལགས་སེ། ད་ང་རང་གི་སྒྱུ་རྩལ་བྱ་གཞག་ཐོག་ལ་གྲུབ་འབྲས་ཏོག་ཙམ་ཐོབ་ཡོད་རེད། ད་དེའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པས་ཟེར་ན། གཅིག་ནས་ང་རང་གི་དགའ་པོ་ཡོད་པའི་ལས་ཀ་དེ་ཨ་ནི་སོ་སོས་གི་འབད་བརྩོན་བྱེད་རྒྱུ་བྱུང་བ་དང་། གཉིས་ནས་ང་རང་ལ་ཡང་གོ་སྐབས་མང་པོ་ཅིག་ཨ་ནི་རག་མྱོང་ཡོད་ལ། ལྷག་པར་དུ་དེ་ངའི་འཁྲིས་ལ་ཡོད་པའི་རྒན་བསོད་རྡོར་ལགས་ཀྱིས་ད་དུས་དང་རྣམ་པ་ཀུན་ཏུ་ངའི་བྱ་གཞག་ལ་རྒྱབ་སྐྱོར་དང་རོགས་རམ་གནང་བ་དང་འབྲེལ་བ་ཡོད་རེད་པས་ཟེར་ན། འབྲེལ་བ་ག་རེ་ཡོད་རེད་འདི་ལ། བསོད་རྡོར་ལགས་མེད་ནའི་ལས་ང་མི་གཞན་དག་དང་མཉམ་པོ་འཁྲབ་བྱས་སྐད་གྲགས་ཆོད་ཀྱི་རེད་ཨ་ནི། ང་མེད་ན། རྒན་བསོད་རྡོར་ལགས་སྡིངས་ཆ་འདི་ག་ལ་སླེབས་ཐུབ་ཀྱི་རེད་པས་ལགས། ང་མེད་ན། ཁྱེད་རང་རྒན་བསོད་རྡོར་ལགས་མ་རེད། རྒན་གོག་བསོད་རྡོར་རེད། བྱས་ཙང་ངའི་བྱ་གཞག་ལ་གྲུབ་འབྲས་ཐོབ་པ་ཁྱེད་རང་དང་འབྲེལ་བ་ཡོད་མ་རེད། ཟེར་ན་སུ་ཡིས་བྱེད་ཀྱི་རེད་པས་ལགས། བྱས་ཙང་ངས་དེ་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ད་ལགས། ཨོ་ཙི་རྒན་ལགས། ལོ། ཁྱེད་རང་སེམས་ནང་ལ་ཡང་ངའི་གནས་བབ་དེ་འདྲ་ཅིག་ལ་ཡོད་མ་རེད་པས། ཁ་ཞེ་གཉིས་མེད་ཞུ་དགོས་མ་རེད་པས། ད་ཡིན་པ་ཆ་ཞོག་ཡིན་པ་ཆ་ཞོག་རྒན་ལགས། ལོ། ད་བྱས་ན་ཁྱེད་རང་གི་དགོད་བྲོའི་གཏམ་གླེང་གི་བྱ་གཞག་འདིའི་སྟེང་ལ་ཡང་འབད་བརྩོན་དེ་འདྲ་ཅིག་གནང་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ། ཨ་ལེ་ལགས་སེ། ད་ཀུན་ལ་མཛེས་པ་སྒྱུ་རྩལ་ཡིན་བྱས་པ་རེད་པ། བྱས་ཙང་ང་རང་ལ་ད་ནི་མང་ཚོགས་ལ་སྤྲོ་སྣང་སྦྱིན་ཐུབ་རྒྱུའི་གི་ཨ་ནི་བྱ་གཞག་འདི་འདྲ་ཅིག་ལ་འབད་བརྩོན་བྱེད་རྒྱུ་བྱུང་བའི་དགའ་པོ་ཞེ་པོ་ཅིག་ཡོད་ལ། ད་དེའི་དམིགས་ཡུལ་གཙོ་བོ་དེ་ང་རང་གིས་ཧུར་ཐག་བྱས་བྱས་བོད་ཀྱི་དགོད་བྲོའི་གཏམ་གླེང་བྱ་གཞག་དེ་ཡར་རྒྱས་གོང་འཕེལ་གཏོང་ཡས་རང་གི་ཆེད་དུ་ཡིན་མ་གཏོགས་ང་རང་མི་སྒེར་སྐད་གྲགས་ཆོད་ཡས་ཆེད་དུ་རེད་པས་ཟེར་ན་ཡིན་དགོས་བྱུང་། སྐད་གྲགས་མ་ཆོད་ན་དཀའ་ལས་སྐྱོབ་བྱེད་ཆོག་ག་རེ་རེད་པས་ལགས། ད་ཡང་འདིའི་ཐོག་ལ་ཁེ་ཕན་ངོས་ནས་བཤད་སོང་ན་ད་ང་རང་མི་སྒེར་གྱི་ཁེ་ཕན་གྱི་ཆེད་དུ་རེད་པས་ཟེར་ན། ད་ག་རེད་ཨ་ནི། ཁེ་ཕན་མེད་པ་ལས་ཀ་སུས་བྱེད་ཀྱི་རེད། ཁྱེད་རང་ཚོ་ནམ་རྒྱུན་སོ་སོ་ཁེ་ཕན་མེད་པ་ལས་ཀ་ཧུར་ཐག་པ་དང་གནང་གི་ཡོད་པས་ལགས། ཨོ་ཙི། ད་ཡིན་ན་བཀའ་མོལ་དྲང་པོ་དྲང་བཞག་ཁོར་གསུངས་འདུག་ཨ། བསོད་རྡོར་ཏག་ཏག་ཁོར་བསྡད་མ་སོང་། ལགས། ཁོ་རང་ཚོ་གད་མོ་ཞེ་པོ་ཅིག་བགད་གནང་གི། ངས་བཤད་ནོར་མ་སོང་ཨེ། ཨོ་ཧོ་ནོར་མ་སོང་། འོ་ན། ཁྱེད་རང་གིས་བཀའ་མོལ་དྲང་པོ་དྲང་བཞག་གསུངས་ཙང་ཁོ་རང་ཚོ་དགའ་པོ་བྱུང་བ་རེད་ནི། ཡིན་གྱི་མ་རེད་མི། བོད་ཀྱི་གཏམ་དཔེ་ལ་དྲང་པོ་བཤད་ན་མིས་མི་དགའ། རྒྱུག་པ་ཁྱེར་ན་ཁྱིས་མི་དགའ་བྱས་པ་རེད་ནི། གཏམ་དཔེ་དེ་འདུག་སེ་མ་རེད་ད། དྲང་པོ་བཤད་ན་ཁྱི་མི་དགའ། རྒྱུག་པ་ཁྱེར་ན་མི་མི་དགའ་ས། དྲང་པོ་བཤད་ན་ཁྱི་མི་དགའ་ཟེར་ན། མི་ཁྱིའི་ཟུར་དེ་འདྲ་ལ་ཡ་སྐད་ཆ་དྲང་པོ་བཤད་ནའི་ལས་དགའ་པོ་བྱེད་ཀྱི་མ་རེད། རེད་རེད་རེད་རེད། ད་ཅི་རྒྱུག་པ་ཁྱེར་ན་མི་མི་དགའ་ཟེར་ན། ཨ་ནི་ངས་རྒྱགས་པ་དེ་འདྲས་ཁྱེར་བྱས་ཁྱེད་རང་ཁྲིད་དེ་འདུག་ཡོང་ན། ཁྱེད་རང་དགའ་པོ་ཡོང་མི་འདུག་གས། དགའ་པོ་ཡོང་མི་འདུག་དགའ་པོ་ཡོང་མི་འདུག་ལ། མ་རེད། ཁོ་རང་ཚོས་བཞད་མོ་བཞད་པ་རོགས་ཨ་ནི་མ་བསྡད་རེད་ཟེར་བ་ནི། ཨ་ཙི། ཁོ་རང་ཚོས་བཞད་མོ་བཞད་ནས་ལས་ཁྱེད་རང་སྣང་བ་བཏང་གནང་མ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ང་རང་གཉིས་མུ་མཐུད་བཅར་འདྲི་ཞུ་གི་ཡིན་ད། ལགས་སོ་ལགས། མུ་མཐུད་བྱེད་ད། རྒན་རྡོ་གྲགས་ལགས། ལགས། ཁྱེད་རང་ད་ལོ་དགུང་ལོ་ག་ཚོད་ཡིན་ན། ལོ་30ལྷག་ཙམ་50ཟིན་སོང་། རྒན་ལགས། ཁྱེད་རང་དུས་རྒྱུན་མཉེས་ཤོས་གནང་ཡ་དེ་ག་རེ་ཡིན་ན། ཨ་ཙི། ད་དེ་ནི་ང་རའི་གི་དགོད་བྲོའི་གཏམ་གླེང་རྩམ་ཡས་དང་འཁྲབ་ཡས་ད་ག་རང་ཡིན། ཟ་ཡས་དང་ཉལ་ཡས། རྒན་ལགས། ཁྱེད་རང་དུས་རྒྱུན་མཆོད་ཆང་མཆོད་ཡ་མཉེས་པོ་ཡོད་པས། ཨ་ལས། ཆང་འཐུང་ཡས་ལ་དགའ་པོ་ཆེ་མེད། ཆང་རག་བཏུང་ན་གཟུགས་པོ་གནོད་པོ་ག་ཚད་ཡོད་མ་རེད་པས། ཉོ་ཉེན་བྱུང་ན་རྒྱགས་ཚད་གཏོང་གི་ཡོད། རྒན་ལགས། ཁྱེད་རང་སྐུ་གཟུགས་བདེ་པོ་མེད་ནའི་ལས་ལས་ཀ་ཧུར་ཐག་པ་དང་ཐེ་བོ་རེད་ཟེར་འདུག་བ། ཡིན་དགོས་བྱུང་མི། སོ་སོའི་ལས་འགན་དེ་སྒྲུབ་ཡས་ལ་བལྟས་བལྟས་ན་ན་སྡུག་རུས་ཆེ་བ་རེད་པ། ངས་ན་ཚོད་རྐྱང་རྐྱང་བཏབ་བསྡད་ཀྱི་ཡོད། རྒན་ལགས། ཁྱེད་རང་ཡང་དགོང་དག་ཕྱི་པོ་ཞེ་པོ་དེ་འདྲ་ལས་གཞུང་ལས་ཁང་ནང་ལ་ཡང་ཕྱག་ལས་གནང་བྱས་བཞུགས་པ་རེད་ཟེར་འདུག་བ། ཡིན་དགོས་བྱུང་། ང་ནི་དབུ་ཁྲིད་ཀྱིས་བཀོད་སྒྲིག་གནང་བའི་ལས་ཀ་དེ་གི་མ་ཚར་བར་བ་བློ་བདེ་པོ་ཁྱོན་ནས་མེད། ངས་གཞུང་ལས་ཁང་གི་གློག་དེ་སྤར་བཞག་བྱས་ནང་ལ་ལོག་འགྲོ་གི་ཡོད། ད་དུང་རྒན་ལགས་རང་གིས་མི་གཞན་པ་ལ་ཡ་དེ་འདྲས་མ་བྱེད་ཕི་འདྲས་མ་བྱེད་ཟེར་སློབ་གསོ་ཞེ་པོ་སྐྱོན་གྱི་ཡོད་པ་འདྲ། ཡིན་དགོས་བྱུང་། ད་ངས་སློབ་གསོ་བརྒྱབ་བྱས་ཁོ་རང་ཚོ་ལ་ཕན་ཡར་ཅིག་ཐོགས་ན་བསམ་གི། མི་ལ་མ་བྱེད་ཟེར་ཚང་མ་ང་རས་བྱེད་ཀྱི་ཡོད། ད་ཡིན་ནའི་ལས་ཁྱེད་རང་གིས་དབུ་ཁྲིད་ལ་ཡང་དཔེ་ལས་ཅིག་འཁྲབ་དགོས་མེད་འདྲ། རེད་བ་རེད་བ་རེད་བ། ང་ཡང་དཔེ་ལས་འཁྲབ་པའི་ལ་དགའ་པོ་ཁྱོན་ནས་མེད། མཚམས་མཚམས་ལ་ཚིག་མ་དེ་བྱེད་ཀྱི་ཡོད། འོ་བྱས་པས་རྒན་ལགས། ལོ། ཁྱེད་རང་གི་ནང་ལ་ཡ་ཨ་ཅག་ལགས་དང་ཁྱེད་རང་སུ་དབང་ཆེ་ཡོད་རེད་པས། ཨ་ཙི། འདི་ད་ང་དབང་ཆེ་ཡོད་དགོས་བྱུང་། ཨ་ལས། དབང་ཆེན་པོ་ག་འདྲ་ཡོད་རེད་པས། ནམ་རྒྱུན་ང་ནང་ལ་ཡོད་རེད་པ། ཡང་དུ་བ་ཕྱི་ཐག་རྒྱག་ཡས་དང་གད་ཕྱིས་རྒྱག་ཡས་དང་ཕོར་པ་འཁྲུ་ཡས་དབང་ཆ་ཨ་ཅེ་ཅི་ཡས་ཡོད་མ་རེད། ནམ་རྒྱུན་ཨ་ཅེ་ཕྱི་རེས་ལ་ཡ་ལག་པ་རྒྱག་ག་འགྲོ་དུས་ཙམ་ངས་འགྲོ་ག་ཤོག་འདི་ངའི་མ་རེད་པས་ཨ། རང་ལ་འདིའི་ལག་པ་རྒྱག་ཡས་དབང་ཆ་ག་རེ་ཡོད་ཟེར་བྱས་བྱས་བཤད་བཤད་ཞེ་པོ་བཏང་གི་ཡ། མུ་མཐུད་གསུངས་དང་མུ་མཐུད་གསུངས་དང་། ད་དུང་ངས་ཨ་ཅེ་ཡ་ང་ཟླ་བ་རེ་ལ་འགྲོ་སོང་བཏང་ཡས་སྒོར་མོ་500མ་གཏོགས་སྤྲད་རུ་ཁྱོན་ནས་འཇུག་གི་མེད། ཨ་མ་ལོ། དབང་ཆ་ཞེ་པོ་འདུག་ཨ། དབང་ཆ་འདི་འདི་ཁྱེད་རང་ལ་དགོས་པས། ཨ་ཙི་ཙི་ཙི། མ་དགོས་མ་དགོས་མ་དགོས་མ་དགོས། འོ་བྱས་པས་རྒན་ལགས། ལོ་ལོ། དོ་དགོང་གི་མཚན་ཚོགས་འདི་ལྟད་མོ་ཆེ་ལོས་འདུག་གས། ཨ་ལས། ད་དོ་དགོང་མཚན་ཚོགས་ལྟད་མོ་ཆེ་ལོས་འདི་ང་རང་མྱོང་ཚོར་དངོས་བཤད་སོང་ན། ཨོ་ཙི། ཨ་ཙི། ད་ཁྱེད་རང་མཐེ་བོང་གཅིག་གིས་མ་ཤུབ་བྱས་བྱས་མ་ཁ་ནས་མྱོང་ཚོར་གསུངས་གནང་དང་། ད་དེ་མྱོང་ཚོར་འདི་བཤད་སོང་ན། ད་ང་རང་འདི་མྱོང་ལྟད་མོ་ཡོད་པའི་སོར་མེད་པའི་སོར་ཆོ་ཡོད་ལ་མེད་ལ་ད་ད་ཀུ་ཙི་ད་ཀུ་ཙི་ད་འདི་ངའི་མྱོང་ཚོར་འདི་ཁྱེད་རང་གིས་བྲིས་དང་ངས་མ་ཀློག་བཞག་ག་ད་ཀུ་ཙི། དེ་འདྲས་ག་པར་ཡོང་གི་རེད་ད། བཀའ་མོལ་ཚིག་གཅིག་ཚིག་གཅིག་ལབ་ག་མགྱོགས་ཏེ་ཁོ་རང་ཚིག་གཅིག་ཚིག་གཅིག་ལབ་ག་མགྱོགས་ཏེ་ཚིག་གཅིག་ཚིག་དེ་གཅིག་འདུག་ད་དེ་ག་རེ་བར་བན། དངོས་གནས་ཅ་ལག་འདི་ཁྱད་མཚར་པོ་ཞིག་འདུག་ཁྱེད་ནམ་རྒྱུན་བཅར་འདྲི་ཞུ་ཡག་ཅ་ལག་དང་རེད། མ་རེད་ཤག་མ་རེད་ཤག་དེ་མ་ཤོད་དེ་མ་རེད་ཤག་དེ་ཁྱད་མཚར་པོ་ཞིག་འདུག་དེ་ཏག་ཏག་བསྡད་མ་སོང་དེ། མ་གཞི་ནས་ཁྱེད་རང་གིས་དེ་རིང་ཅ་ལག་འདི་འདྲ་ཅིག་ཁྱེར་བྱས་ང་བཅར་འདྲི་ཞུ་ཡས་ཀྱི་དམིགས་ཡུལ་ག་རེ་ཡིན་པ་ད། ཨ་ཙི། དེ་ཁྱེད་རང་བཅར་འདྲི་ཞུས། ཁྱེད་རང་གི་རྒྱུན་ལྡན་གྱི་འཚོ་བ་དང་ཕྱག་ལས་དེ་གི་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུས། ད་ངོ་སྤྲོད་ཞུ་ཡས་དམིགས་ཡུལ་གཙོ་བོ་དེ་ཁྱེད་རང་གིས་ཞབས་འདྲེན་དེ་ཞུ་རོགས་བྱས་ན་བསམ་བྱུང་། ཨ་ཙི། ངས་ཞབས་འདྲེན་ཞུས་ནས་ཁྱེད་རང་ཕན་ཐོགས་ག་རེ་འདུག་ཕན་ཐོགས་ཡོད་ནའི་མེད་ནའི་ལས་ང་རང་ལས་ཡག་གི་མི་འདུག་ཅེས་ཞབས་འདྲེན་ཞུས་ན་ང་སེམས་ནང་སྐྱིད་པོ་ཞེ་པོ་ཅིག་འདུག་ད་བྱས་ན་ངས་ཞབས་འདྲེན་ཞུས་སོང་ངས། ཞུས་སོང་། ཞུས་དང་མ་ཞུས་ཞུས་སོང་། ད་ཡིན་ངའི་བསམ་འདུན་རྦད་དེ་གྲུབ་སོང་། ཨ་ཙི། ལྷན་རྒྱས་ཚོ་ད། འོ་དེ་ཞེ་སྡང་དང་ཕྲག་དོག་ཟེར་འདིར་ད་དེ། མི་སོ་སོ་ལ་ཡག་ག་བྱུང་ན་མ་དགའ་བྱེད། མིས་ཞབས་འདྲེན་ཞུས་ན་སོ་སོ་དགའ་པོ་བྱེད། ག་རེ་མི་ཁུལ་རེད། མི་ཁྱིའི་བཟོ་ཞིག་འདུག་ང་ད་ཆ་རེ་བཞག་དེ་དེ། དེ་དངོས་གནས་ཁོ་རང་ཁྱད་མཚར་པོ་ཞིག་འདུག་སུ་ཏོ་ལ། ད་ཁྱེད་རང་ཡ་དྲང་པོ་ཞུས་པ་ཡིན་ན། ཅ་ལག་འདི་ཉེ་ཆར་གསར་དུ་ཐོན་པའི་ཐོན་རྫས་ཤིག་རེད། ཨ་ལས། དེའི་ནང་ལོགས་ནས་སྐད་ཆ་བཤད་པ་རེད་བ། སྐད་ཆ་དྲང་པོ་དྲང་བཞག་རྐྱང་རྐྱང་ཞིག་རེད། ད་བྱས་ན་ངས་དེ་གི་དྲང་པོ་བཤད་སོང་ངས། གསུངས་སོང་། དཔེ་བསགས་པ་རེད་ད། ཨོ་ཙི། དཔེ་བསགས་ཡ་ག་རེ་ཡོད་རེད་པས། ཁྱེད་རང་གིས་ཁ་ཞེ་གཉིས་མེད་དགོས་རེད་གསུང་གི་འདུག་ཨ་ནི། ཨ་དེ་ལྟར་རེད། ཨ་འོ་རེད། ཨོ། དེ། ད་ང་གཉིས་ཀྱི་གཟིགས་མོ་ལྷན་རྒྱས་ཀྱིས་ནི་མི་ཞིག་སྐད་བཏང་། ཨོ། ང་གཉིས་ཀྱི་གཏམ་བརྗོད་ལ་དགའ་པོ་ཡོད་མེད་སྐད་ཆ་དེ་འདི་སྐད་ཆ་དྲིས་ན། དྲང་པོ་དྲང་བཞག་བཤད་མ་ཡོང་ངས། ཏག་ཏག་རང་རེད། རེད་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 རེད། རྒན་ལགས། ཡར་ཅིག་ཕེབས་བྱས་ཅིག་བཀའ་མོལ་ཅིག་གསུང་ག་ཕེབས་དང་། ཨ་ཅིག་ཅིག་ཅིག་ཕེབས་དང་། ཨ་དེ་ཨ་ནི། ཨ་ཅག་ཁྱེད་རང་ཡར་ཕེབས་བྱས་ཅིག་ཅིག་གསུང་ན་ད། ཕེབས་དང་ཕེབས་དང་། ཅོ། ད། ཕེབས་མཁན་མེད་པས་ལས། ཕེབས་མཁན་ཅིག་མེད་པས། རྒན་ལགས། ལོ། ང་ཡོང་ཆ་བ་ན། ཨོ་ཙི་འགྲིག་རེད་འགྲིག་རེད། ཅོ་ཕེབས་ཕེབས་ཕེབས། དེ་ཕེབས་ད། ཅོ་དེ་ཕེབས་དེ་ཕེབས་ད་དེ་ཕེབས་ད། རྒན་ལགས་ཁམས་བཟང་། ཁམས་བཟང་ལས། རྒན་ལགས་ཁམས་བཟང་། ཁམས་བཟང་ཁམས་བཟང་ཁམས་བཟང་། ཅོ་ཁྱེད་རང་གིས་ནམ་རྒྱུན་ང་གཉིས་ཀྱིས་འཁྲབ་པའི་དགོད་བྲོའི་གཏམ་གླེང་གཟིགས་ཀྱི་ཡོད་པས། སྐེ་ནས་བཏགས་པ་ན། གཟིགས་མྱོང་མེད་པ་ནི། མ་རེད། གཟིགས་མྱོང་ཡོད་པས་དྲང་པོ་དྲང་བཞག་གསུངས་གནང་དང་། ལྟ་མྱོང་ཡོད། ལྟ་མྱོང་ཡོད་པས་མ་ཚད་ཁྱེད་རང་གཉིས་ལ་དགའ་པོ་ཞེ་པོ་ཅིག་ཡོད། སྐད་ཆ་དྲང་པོ་དྲང་བཞག་རང་ལ་ནི། ཨོ་མདོ་ཁྱེད་རང་གཉིས་ཀྱི་ཏི་ཤ་གྲོང་ཁྱེར་གཏམ་རྒྱུད་ཁ་ཅིག་ཅིག་དང་ནི། ཨོ། ཆོས་སྐོར་མི་འདུག་ད། ད། ཨོ། ཆོབ་ལོག་ཐུབ་མེད་པའི་མི་སློབ་གསོ་ར་སློབ་གསོ་ར་རྒྱོ། དགོད་བྲོའི་གཏམ་གླེང་ཡིན་ན་སློབ་གསོའི་གཏམ་གླེང་ཡིན་ན་ཧ་གོ་ཨེ་ཤི་ད་མི་ནི། ཨོ་མདོ་ལེ། ཏི་ཤ་གཏམ་རྒྱུད་ཁ་ཅིག་དང་ནི། མགོ་ནས་གཞུག་པོ་དང་རྐང་རེ་བྲོ་ཡིན་ན་རྒྱལ་མོན་ཀ་ཅིག་ཤོམ་འདི། ང་དང་ཏི་གི་ཏི་གི་གཉིས་ཅོག་དང་སྟག་སེ་ཀི་གི་ཨ་མོ་བྲེ་ཚད། ཨོ་འདུག་ལེ། ཁྱེད་རང་གཉིས་ཀྱི་གྲུབ་འབྲས་གཏམ་བརྗོད་ཁ་ཅིག་ཅིག་དང་ནི། ཆོབ་ཚ་ཞིག་འདུག་ནང་དོན་ཏོག་ཡག་ཞིག་འདུག་ང་ད་ལྟ་ཡལ་གབ་ཞབས་ཀྱི་ཡོད་ལ། ལགས་སོ་ལགས་སོ་ལགས་སོ། ད་ཅི་ཅི་ཅི་ད་ཅི་ད་གསུང་མ་རེད་གསུང་མ་རེད། ཧ་གོ་སོང་ཧ་གོ་སོང་། ང་འདོ་བཤད་ཚར་མ་སོང་། བཤད་ཚར་མ་སོང་ལ། ཨོ། འདི་ཡར་གཏོང་ན། ལ། ཝེ་ཝེ། སྒྱུ་རྩལ་པ་ཁོ་ན་ཚོ། ཁྱེད་རང་ཚོ་ལ་ནི་ང་ཚོ་མང་ཚོགས་ཀྱི་དགའ་པོ་ལྟ་དཀར་རབ་ཅིག་བྱེད་ཀྱི་ཡོད་བ། བྱས་ཙང་ང་ཚོའི་རེ་བ་དེ་ཆུད་ཟོས་གཏོང་མ་གནང་ཤོག་ལ། ལགས་སོ་ལགས་སོ་ལགས་སོ། འོ་འདོ། རྩོམ་རིག་གསར་རྩོམ་བྱས་དང་། ལགས་སོ། རིག་གནས་གོང་འཕེལ་གཏོང་འགན་གང་ག་ཁྱེད་རང་ཚོ་ཡོད་པ་གོ་ལ། ལགས་སོ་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 ལགས་སོ། ཧ་གོ་སོང་ཧ་གོ་སོང་། ཧ་གོ་སོང་ལ། ཧ་གོ་སོང་ཧ་གོ་སོང་། ཧ་གོ་སོང་ལ། གང་གས་ཧ་གོ་སོང་གང་གས་ཧ་གོ་སོང་ཧ་གོ་སོང་ཧ་གོ་སོང་། དག་པ་ཤོད་མེད། ལགས་སོ་ལགས་སོ་ལགས་སོ། ཨ་བེ་འོ། ལགས་སོ། ཨ་ལེ། རྒན་ལགས། ལོ། ཁྱེད་རང་གཉིས་གཏམ་བརྗོད་དེ། ཨེ་ལ། ཆོབ་ཚ་འདུག་ལགས་སོ་ལགས་སོ། ད་དངོས་གནས་དུས་ཡུན་རིང་པོའི་ནང་ལ་རྣམ་པ་ལྷན་རྒྱས་ནས་ང་གཉིས་ལ་དགའ་ཞེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་དང་ང་གཉིས་ཀྱིས་འགན་འཁྲི་ཕྲག་ཏུ་བླངས་བྱས། ལྷག་བསམ་རྣམ་དག་གིས་རིག་གནས་དང་སྒྱུ་རྩལ་གོང་འཕེལ་གཏོང་བའི་ཆེད་དུ། ཧུར་ཐག་འབད་ཐག་ཞུ་གི་ཡིན།